ནི་ངའི་མིང་ལ་བདེ་ཆེན་དཔལ་འཛོམས་ཡིན། ནི་ང་རང་གཞིས་ཆགས་ཀྲུ་ཀྲིང་ཨ་རུ་ན་ཅལ་གཞིས་ཆགས་ནས་ཡིན། ནི་ད་དེ་རིང་བརྙན་ཐུང་དེ་ཨེ་འདྲ་བཟོ་དགོས་བསམ་སོང་། ད་ང་རང་ཡོ། ད་ང་རང་གཅིག་པུ་སྦེང་ལོར་ལ་བསྡད་ཡོད་རེད་ཡ། ནང་མི་དང་སྤུན་ཀྱག་གྲོགས་མོ་ཚང་མ་མཉམ་དུ་ཐག་རིང་པོ་ཕྱིན་ནས་ང་རང་གཅིག་པུ་གཅིག་ཡ་ད་སྦེང་ལོར་ལ་ང་རང་གཅིག་པུ་ད་ང་རང་བསྡད་བསྡད་ཡོད་རེད་ཡོ། ནི་ང་རང་སྐོར་ལ་མེད་ན་ཏིས་མདོར་ཙམ་འགྲོ་ཅིག་ང་རང་འཚོ་བ་ག་འདྲ་གི་ད་འཚོ་བ་ག་འདྲ་འདུག་ང་རང་སྤུན་ཀྱག་དང་གྲོགས་མོ་ཚང་མ་མཉམ་དུ་ཐག་རིང་པོ་དེ་ནི་ང་རང་མྱོང་ཚོར་ལབ་དགོས་ར། དེ་ངས་ཏིས་ཤིག་འདི་གི་ཏིས་ཤིག་ངས་ཁྱེད་ཚོ་ལ་ཡོ་བཤད་ན་འགྲོ་བསམ་ཟེར་བ། སྤྱིར་བཏང་ནས་ནི་ད་ང་རང་ཆ་བཞག་ན་ཡོ། འཛིན་གྲྭ་10་པ་ལྟར་ཡོ་སམ་བྷོ་ཊ་ཅོན་ཏ་ར་གཏན་ཉིན་སློབ་གྲྭ་ལ་སྦྱངས་པ་ཡིན། དེ་རྗེས་ནི་འཛིན་གྲྭ་12་དེ་ཡོ་ནི་སྤོན་ཊ་སློབ་གྲྭ་ལ་སྦྱངས་པ་ཡིན། དེ་རྗེས་ནི་ནར་སིང་ཡོ་དང་སྨན་བཅོས་སྨན་པ་ཅིག་དེ་སྦྱང་ཡ་དེ་ལོ་གསུམ་དེ་ནི་ཀུར་པ་ནི་དེ་ལ་སྦྱངས་པ་ཡིན། ནི་འདི་ཚར་དུས་ནི་ང་ལོ་གཉིས་རིང་ཡོ་ན་རི་ཡ་ན་ལ་ལོ་གཉིས་རིང་ལས་ཀ་བྱས་པ་ཡིན། ནི་དེ་རྗེས་ནི་ད་ང་ཡོ་ལས་ཀ་འདི་ག་པར་བྱེད་ཡོད་ལབ་ན། བྷི་རིཇ་ཧེཌ་ལབ་མཁན་ཅིག་ཡོད་རེད། ཇ་ཡ་ན་གར་ལ་ཡོད་རེད། སྦེང་ལོར་ལ་ཡོད། ནི་དེ་ལ་ང་མུ་མཐུད་ནས་ད་ལས་ཀ་ཅིག་དང་བྱེད་བཞིན་པ་ཡིན་ར། ནི་ད་ང་རང་ཆ་བཞག་ན་ཡོ་ག་ད་ངས་ཅིག་མི་ཚེའི་ལོ་རྒྱུས་རུ་ལྟ་ན་ད་ང་རང་ང་ཡོ་སེམས་པ་སྐྱོ་སྐྱོ་ཉོ་རུ་མཐོང་གི་འདུག་ཡོ། སེམས་པ་སྐྱོ་ཉོ་རུ་ཡོ་ག་ཅི་ལབ་ན་ད་ངས་སྒྲུང་བཤད་དགོས། ད་ང་རང་ཅིག་མི་ཚེ་འདི་ལ་ཡིན་ད་ཡ། ད་ང་ཡ་ལོ་གཅིག་ཙམ་འགྲོ་འདུག་ཡོ། ད་ནང་ལ་མ་འགྲོ་ཨེ་འདྲ་ཕྱིན་ཡོ། ང་འདི་སྔོན་ལོ་འདི་ལ་ཡ་གུང་སེང་འགྲོ་དགོས་ར་བསམ་སྟེ་ཡིན་ནའི་འགྲོ་ཐུབ་མ་སོང་། དེ་དཀྱིལ་མ་ལ་ཡིག་ཚད་དང་ཨེ་འདྲ་ར་ཁེ་ཨེ་འདྲ་གག་དུ་ར་ཁེ་ར་ཡིན་ན་ནང་ལ་འགྲོ་མ་ཐུབ་ཨེ་འདྲ་ར་ཆགས་སོང་ཡོ། ཡིན་ད་ང་ད་ལོ་འདི་ཡ་ད་འདིའི་ལོ་འདི་ལ་ནི་མགྱོགས་པོ་མགྱོགས་པོ་ནང་ལ་ཅིག་གུང་སེང་ཟླ་བ་གཅིག་རིང་ཨེ་འདྲ་འགྲོ་ན་རོ་ང་རང་བསམ་བཏང་བསྡད་ཡོད། ད་ངེད་ཀྱི་མི་ཚེ་དེ་ག་འདྲ་ལབ་ན་ཡོ། ད་ང་ཚོ་ད་ངའི་གཞིས་ཆགས་ཀྲུ་ཀྲིང་རེད་ར། ང་ཚོ་ཀྲུ་ཀྲིང་དེ་སྔོན་མ་སྔོན་མ་གནས་སྟངས་དེ་ཡོ། ད་ལྟ་གནས་སྟངས་རོ་ཨེ་འདྲ་ཡག་པོ་ཆགས་ཡོད་མ་རེད། སྔོན་མ་གནས་སྟངས་དེ་དཔེ་སྐྱོ་ཡོད་རེད་ཡོ། ནང་མི་ཉམ་ཐག་ང་ཚོ་ར་ཏིས་ནང་མི་ཡོ་ཉམ་ཐག་ཁོངས་གཏོགས་ལ་སླེབས་རེད་ཡོ། ནང་མི་ག་འདྲ་རེད་ངས་ཏིས་སྒྲུང་ཤོད་དགོས་ར། ད་ང་རོ་ཡིན་ན་ལོ་ལྔ་རེད་དྲུག་རེད་ཡོ། ངའི་ཕ་མ་གཉིས་ཀྱིས་ང་ལ་ཡོ་སློབ་གྲྭ་ཐག་རིང་པོ་ལ་བཏང་། ཐག་རིང་པོ་ཡོ། ང་ཚོ་ཡོ་ཨ་རུ་ན་ཅལ་གཞིས་ཆགས་དེ་ནོར་ཐི་ཨིསྟ་ལ་ཡོད་ར། ནི་སློབ་གྲྭ་དེ་ག་པར་བཏང་ལབ་ན་ཅོན་ཏ་ར་ལ་བཏང་རེད། ཧི་མ་ཅལ་མངའ་སྡེ་ལ། དེ་ལ་ང་ཚོ་སྔོན་མ་ཆུང་ཆུང་ལ་དེ་ག་འདྲས་ང་ཚོ་ཡོ་ག་འདྲས་འགྲོ་དགོས་ལབ་ན་ཡོ། ང་ཚོ་མེ་འཁོར་ཡོ་མེ་འཁོར་ཊེན་ལབ་ཀྱི་ཡོད་ཨིན་ཇི་སོང་ཞུ་ན། མེ་འཁོར་ནི་ཡང་འགྲོ་དགོས། དེ་དུས་ཡོ། དེ་དུས་ཉི་མ་ལྔ་འགྲོ་འགོར་འགོར་དང་ཉི་མ་ལྔ། བདུན་ཕྲག་གཅིག་རིང་མིན་ཙམ་འགོར་འགོར་དང་ཉི་མ་ལྔ་མིན་ཙམ་འགོར་འགོར། ང་ཚོ་མེ་འཁོར་ལ་ཉི་མ་གསུམ། མེ་འཁོར་ནས་ཡང་ཌི་ལི་འབྱོར་གྱི་ར། ནི་ཌི་ལི་འབྱོར་དུས་ནི་ཨེ་འདྲས་ཅིག་ནི་ཡོད་ལམ་ཁ་ཚང་མ་ཨེ་འདྲས་ནི་བྲོས་དེ་རེད་ཡོ། ནི་ད་སློབ་གྲྭ་ལ་སླེབས་རེད་ཡོ། ད་སློབ་གྲྭ་ལ་ཡིན་པ་ཞིག་ད་པཱ་ལགས་མ་གིས་ང་ཚོ་ཅིག་མི་ཚེ་འདི་ཡག་པོ་བྱུང་ན་རོ་བསམ་ནི་བཏང་ར་ད་ར། བཏང་རེད། ད་ནི་ང་ཚོ་སློབ་གྲྭ་སླེབས་དུས་ཡོ་ང་ཚོ་ཡོ་ལོ་ཡོ་ང་ཚོ་སློབ་གྲྭ་དགུན་ཁ་གུང་སེང་ཉི་མ་50་ཅིག་ཡོད་ར། དེ་ལོ་རྟག་པར་ནང་ལ་འགྲོ་ཐུབ་ཀྱི་མ་རེད། ད་དཔེ་ཁག་པོ་བྱུང་ཡོ་ལོ་གཉིས་གསུམ། ང་ཚོ་ཡོད་དེ་ང་ཚོ་རོ་ཡིན་ན་ད་དེ་ལོ་གསུམ་ཨེ་ནི་དཀྱིལ་མ་ལ་འགྲོ་ནས་གཞུང་ནས་ང་ཚོ་ལ་ཡ་རོགས་རམ་བཏང་ནས་ནང་ལ་གུང་སེང་བཏང་ཡ་རོ་ཨེ་འདྲ་རོ་ང་ཚོ་བྱེད་མྱོང་ཡོད་ར་བསམ་བཏང་ད། ག་ཅག་ངའི་ཕ་མ་གཉིས་ཉམ་ཐག་རེད། ངའི་ཕ་མ་གཉིས་སློབ་སྦྱོང་ཡོད་མ་རེད། གཉིས་མཉམ་དུ་ཞིང་ལས་ལ་འཚོ་བ་བརྟེན་ནས་བསྡད་ཡོད་རེད། གཉིས་ལས་ཀ་དམིགས་བསལ་རོ་ནི་ཡོད་མ་རེད་ཡ། ཅིག་དགེ་རྒན་ལས་ཀ་དང་གཉིས་ག་རེ་ཡིན་ན་ཅིག་ཡོད་ཨེ་འདྲ་རོ་དམིགས་བསལ་རོ་ཡོད་མ་རེད། སྙིང་རྗེ་ཕ་མ་གཉིས་ཁོ་རང་གཉིས་ག་རེ་ཡིན་ན་དཔེ་དཀའ་ལས་རྒྱག་ཡོད་རེད་ད་ང་ཚོ་དོན་དག་ལ་ཡ། གུང་སེང་དང་གཞུང་ནས་དགོངས་པ་བཏང་ན་ཡང་ཕ་མ་གཉིས་ཀྱིས་ང་ཚོ་གོས་ལོག་ཉོ་ཡ་དང་ག་རེ་ཡིན་ན་རྩ་བ་ཁོ་རང་ཚོ་ཆོག་ར། གཉིས་ཨེ་འདྲས་བྱས་ནས་དཔེ་ཁག་པོ་བྱས་ནས་ནང་ལ་གུང་སེང་འགྲོ་ཡ་ན་དཔེ་ཁག་པོ་བྱས་ནས་ཆ་མྱོང་ཡོད་ར། གཉིས་ག་ལེ་ག་ལེ་ཆེ་རུ་ཆེ་རུ་འགྲོ་ར། གཉིས་ལོ་རྟག་པར་གུང་སེང་འགྲོ་ཡ་དང་ཨེ་འདྲ་རོ་གནས་སྟངས་དེ་ཚོ་ཡིན་ན་ཏིས་ཡ། སྔོན་མ་ལ་ཚེ་ན་ཏིས་ཡག་རུ་ཡག་རུ་འགྲོ་ཡ་ཅིག་ཡོད་ཨེ་འདྲ་རོ་ཆ་རེད། ཨ་ད་རུ་ཡིན་ན་ཡང་ང་ཡང་ད་ཡ་དེ་སྦེང་ལོར་ལ་ད་ཡི་གེ་སྦྱང་གི་ཡོད་རེད། དེ་ནང་བཞིན་ལས་ཀ་ཡང་བྱེད་ཀྱི་ཡོད་རེད། ད་ང་རང་སྔོན་མ་ཆུང་དུས་ནས་བསམ་བློ་ག་རེ་ལབ་ན་ང་རང་ཕ་མ་ལ་ཕན་ཐོགས་ཡིན་འགྲོ་བསམ་ནས་ང་རང་ཡོད་དེ་ཡོད། ཡིན་ན་ཡང་ད་ང་རང་ཆེན་པོ་ཆགས་ན་ཡང་ཕན་མ་ཐོགས་དུས་ང་རང་ང་ཡོད་སེམས་པ་སྐྱོ་དུ་ཡོད། བྱེད་པ་ཡོད་རོ་ཡིན་ན་ཡི་གེ་སྦྱང་དགོས་རེད། ག་ཤ་ང་ད་སྦེང་ལོར་ལ་དེ་དུས་ང་ཚོ་ཡོད་དེ་ག་ལབ་རེད། ན་སྦེང་ལོར་དེ་དུས་ང་ཚོ་ཡོད་ཁང་གླ་སྤྲོད་ཟླ་བ་ཟླ་བ་ཁང་གླ་སྤྲོད་རེད། ནི་ལོ་གཅིག་ག་ཅིག་ང་ཚོ་དེ་ག་ལབ་རེད་མཐོ་སློབ་ག་ཅིག་དེ་དངུལ་ཡང་སྤྲོད་དགོས་རེད། ཨེ་འདྲ་བྱས་ནས་ཡ་ཕ་མ་གཉིས་ལ་ཞེ་དྲག་ཞེ་དྲག་ང་རོ་ནི་ཞེ་དྲག་ཞེ་དྲག་འགྲོ་སོང་བཏང་གི་མེད་ར། སྙིང་རྗེ་ཅོ་ཅོ་གི་ལྟ་སྐོར་ཚང་མ་ཡོད། ནི་ཨ་ད་ང་རང་འགྲོ་ཆ་བཞག་ན་ནི་ཕ་མ་གཉིས་ཐུག་ཡོད་དང་ཡོད་འདོད་པ་དུ་ཡོད་རྟག་པ་ང་ཡོད་དྲན་གྱི་འདུག་ང་སྤུན་ཀྱག་དང་ཨ་ཅག་དང་ཅོ་ཅོ་ཚང་མ་ཡོད་དྲན་གྱི་འདུག་ཡོད་ཁ་ཤོར་དང་ང་རང་གཅིག་པུ་གཅིག་བེང་བ་དོ་ར་ཡོད་ཁག་པོ་འདུག་བསམ་སྟངས་དང་། ཁག་པོ་ཡོད་འདུག་ར། ཡིན་ནའི་ག་འདྲ་ལབ་འོ་ལབ་ཐུབ་མི་འདུག་ཡོད། དེ་རིང་ར་ཆ་བཞག་ན་ང་ཡོད་འདི་ག་ལོ་ཏིས་ན་ཟེར་ཡོད། ཆམ་པ་རོ་ན་ཟེར་ཡོད། ཆམ་པ་དང་ནི་ཚ་བ་རོ་བ་རེ་འདྲ་ཆེ། ད་སུ་གཅིག་པུ་གཅིག་པུ་ཡོད་ནི་སོ་སོ་དཀའ་ངལ་རོ་མྱངས་སོང་བ་ལས་ཅི་ཡོད། སོ་སོ་དཀའ་ངལ་རོ་མྱངས་སོང་། ཕ་མ་དྲན་གྱི་ལས་འདུག་ཕ་མ་དངོས་གནས་དྲན་ག་འདུག་ཉི་མ་རྟག་པར་དྲན་གྱི་འདུག་ན་ན་ཡ་རེད་མ་ན་ན་རེད། ཉི་མ་རྟག་པར་དྲན་གྱི་འདུག་བསམ་བློ་གཏོང་ད་ཡོད། ཡང་ན་དུས་བསམ་པ་ཡང་ཕ་མ་ཡོད་ན་བསམ་ཡ་ཞིག་ཡོད། ཁ་ནང་ལ་ཡིན་ན་ཕ་མ་དེ་སུ་ཡོད་སོ་སོ་ལ་ཡ་བྱམས་སྐྱོང་བྱེད་ཡ་ཡིན་ན་རེད། ག་རེ་ཡིན་ན་རེད། ཁ་ལག་ཚ་བོ་ཚ་བོ་ཡིན་ན་རེད། ག་རེ་ཡིན་ན་ཁོ་རང་ཚོས་ལྟ་རྟོག་བྱེད་དོ། ཨ་ནི་ང་དེ་སོ་སོ་ཕྱི་ལོགས་ལ་ཡོད་དུས་བསམ་ཁག་པོ་ད་སུ་རོགས་པ་རོགས་མི་འདུག་བསམ་པ་ནི་རོགས་པ་གིས་ཡང་ཁྱོད་ལ་ག་ཚོད་རང་ལྟ་དེ་ལྟ་ཡིན་མ་ར་ཞེ་ར་ཞེ་ར། ཨེ་འདྲ་བྱས་ནི། ཨེ་འདྲ་འགྲོ་ཡིན་ར་ནི་ཁག་པོ་དུ་དྲང་པོ་བཤད་ན་ད་ཡང་སུ་གཅིག་པུ་གཅིག་པུ་དེ་འོ་ར་ཡོད་ནང་ལ། ང་ད་ཡང་ང་རང་སུ་གཅིག་པུ་དེ་ན་སྐྱིད་པོ་འདུག་ད་ཡང་མཚམས་མཚམས་ཡང་ཏིས་རྙོག་མ་རོ་ཆ་རོ་བྱེད་འདུག་སུ་ཀྱང་ཡོད་མ་ར་ནང་ལ། ཨེ་འདྲ་རོ་བྱས་ནི་ནང་ཡི་དྲན་གྱི་འདུག་དྲང་པོ་བཤད་ན་ང་ཡང་འོད་ནང་དྲན་གྱི་འདུག་ནང་གྲོང་ངེ་འོད་འཁྲུད་འདུག་ཡིན་ནའི་ཁག་པོ་འདུག་བྲོས་ལ་ཡ། ང་ཚོ་ཡང་སྦེང་ལོར་དེ་དུས་བསམ་པ་ཡོད། སྦེང་འདི་ཀྲུ་ཀྲིང་ལ་བྲོས་ཡ་ནི་ལབ་ཡོད་མ་རེད། ད་འགྲོ་སོང་ཡོད་དོ། གནམ་གྲུ་ཀྲིག་གནམ་གྲུ་ག་ཅིག་འདི་ད་གོང་ཚད་ག་ཚོད་འདུག་ 10000་ཨེ་འདྲ་རང་བཟོས་རེད། གླ་ཆ་ནི་མ་ཡོད། གླ་ཆ་ཡོད། གླ་ཆ་གཅིག་དེ་ཡ་མ་ཡ་མ་འགྲོ་སོང་བྲོས། ཟླ་བ་གཅིག་གི་གླ་དེ་ཡོད། ཨ་ནི་ཨེ་འདྲ་རང་བྱས་ནས་མི་ཨེ་འདྲ་རང་བྱས་ནས་བྲོས་འདུག་ཡོད། ཨེ་འདྲ་རང་བྱས་ནས་བྲོས་འདུག་བྱས་ཙང་ནི་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན་ད་ང་རང་གཅིག་པུ་བསྡད་དུས་བསམ་པ་ནི་འཚོ་བ་ཡོད་ར་ད་མྱོང་ཚོར་འགྲོ་ཡོད་སེམས་པ་གཅིག་ཏུ་དྲང་པོ་བཤད་ན་ཡ། སྔོན་མ་ཡང་ང་ཚོ་འདི་སློབ་གྲྭའི་མི་ཚེ་འདི་ནས་ཡོད་སྐྱིད་པོ་རེད་ཤག་མེད། སློབ་གྲྭའི་མི་ཚེ་ལ་ཕ་མ་དྲན་གོ་ར་དེ་ནས་སོ་སོ་གྲོགས་པོ་དང་གྲོགས་མོ་ཚང་མ་མཉམ་དུ་བསམ་པ་ཧ་ཧུ་བྱེད་འདི་འོ་ར། ཧ་ད་འདི་ཆེན་པོ་ཆགས་རེད། སོ་སོ་ལས་ཀ་ལ་འགོ་ཐུབ་ནས་ནང་མི་དང་སྤུན་ཀྱག་དང་གྲོགས་མོ་རོགས་ཚང་མ་མཉམ་དུ་ཡོད། ཁ་ཁ་བྱེད་ནས་དེ་ཨེ་འདྲ་བྱེད་ནས་ཡོད་སེམས་པ་གཅིག་དྲང་པོ་བཤད་ན་ཡ། སེམས་པ་ཡང་ཡོད་བཅོས་དུས་ད་ག་ཞོར་ད་དེ་མི་ཚེ་ལ་ནི་ཨེ་འདྲ་དོ། སུ་གཅིག་པུ་གཅིག་པུ་བསྡད་རེད། གཅིག་པུ་སླེབས་རེད། གཅིག་པུ་བྲོས་རེད། གཅིག་པུ་དཀའ་ལས་མྱངས་རེད། ཨེ་འདྲ་རོ་ཡོ། ནི་ནང་ཡང་ཡོད་དྲན་གྱི་ནང་མི་ནི་སུ་ཡོད་དྲན་གྱི་འདུག་ཡ། ནང་མི་ནི་སུ་ཡོད་དྲན་གྱི་འདུག་ནི་ཨེ་རོ་རེད་ཤི། ནི་དེ་རིང་གི་བརྙན་ཐུང་འདི་ད་ག་འདི་ཡིན་པ་ག་རེད། ད་ང་རང་གཅིག་པུ་དེ་དུས་འཚོ་བ་ག་འདྲ་ཡིན་འདུག་ནི། ང་ད་ཉི་མ་རྟག་པར་ཕ་མ་དྲན་གྱི་འདུག་ནང་བཞིན་ཕ་མ་དྲན་གྱི་འདུག་ད་ཡ། སོ་སོ་ཡ་ད་ང་ཡིན་ནའི་ད་ལོ་ཆེ་རུ་ཆེ་རུ་འགྲོ་གི་རེད་ནི། ངའི་ཕ་མ་ཡིན་ནའི་ལོ་ཆེ་རུ་ཆེ་རུ་འགྲོ་གི་རེད། ཨེ་འདྲ་བྱིན་ཡ། ཨེ་འདྲ་རོ་རེད་ནི་ཚང་མ་ལ། ནི་ངའི་བརྙན་ཐུང་གཟིགས་མོ་བ་གསར་པ་ཡིན་ན་ནི་ངའི་བརྙན་ཐུང་ལ་སབ་སི་ཀ་རེབ་ནི་ལའིཀ་ཤེར་གང་མང་མང་བྱེད་རོགས་གནང་ཞུ་ཡ་ཡིན། ནི་ཚང་མ་ལོ་གཟབ་གཟབ་བྱེད་ནི། Take care, bye bye.